This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རླུང་འཕྲིན་རྣམ་པ་སྐུ་ཁམས་བཟང་། ང་བསོད་ནམས་ལྷ་མོ་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145། རབ་གནས་ས་བྱི་ལོའི་བོད་ཟླ་དང་པོའི་ཚེས་17དང་། ཕྱི་ལོ་2011ལོའི་ཕྱི་ཟླ་3པའི་ཚེས་3གཟའ་སྤེན་པ་ཉིན་ཁམས་སྐད་ཀྱི་གསར་འགྱུར་ལས་རིམ་ཁག་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་ད་ལོའི་གསུམ་བཅུ་དུས་དྲན་གྱི་སྐབས་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བཙན་བྱོལ་བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་ནས་མཉམ་རུབ་ཀྱི་ཐོག་གཞི་རྒྱ་ཆེ་བའི་ལས་འགུལ་སྣ་མང་ཞིག་སྤེལ་འཆར་ཡོད་སྐོར་གསར་འགོད་གསལ་བསྒྲགས་གནང་ཡོད་པའི་གནས་ཚུལ་སོགས་དེ་རིང་གི་གསར་འགྱུར་ཁག་དང་། ཡང་ས་གནས་ནས་བཏང་བའི་གནས་ཚུལ་ཞིག་གི་ནང་། རྡ་རམ་ས་ལ་ནི་བོད་ཀྱི་ཆོས་སྲིད་གཉིས་ཀྱི་ལྟེ་གནས་ཤིག་ཡིན་དུས། རྗེ་བཙུན་མི་ལ་རས་པ་ཡི་རྗེས་དྲན་ཞིག་ཚོགས་ཐུབ་པ་ཡིན་ན། ཏག་ཏག་རྟེན་འབྲེལ་ཡག་པོ་ཞིག་འདུག་བསམ་སོང་ཞེས་འགྲེལ་བརྗོད་གནང་སོང་། མཐའ་མཇུག་ཏུ་བོད་ཀྱི་ཁོར་ཡུག་ཟེར་བའི་ཆེད་སྒྲིག་ལེ་ཚན་བཅས་དེ་རིང་གི་ལས་རིམ་ཁག་རིམ་པས་གསན་རོགས་ཞུ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གསར་འགྱུར་ཁག་འགོ་འཛུགས་ཞུ་རྒྱུ་ཡིན། ད་ལོའི་གསུམ་བཅུ་དུས་དྲན་གྱི་སྐབས་བཙན་བྱོལ་བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་ནས་མཉམ་རུབ་ཀྱི་ཐོག་གཞི་རྒྱ་ཆེ་བའི་ལས་འགུལ་སྣ་མང་ཞིག་སྤེལ་འཆར་ཡོད་པ་རེད་འདུག་དེ་ཡང་འདི་གའི་གསར་འགོད་པ་བློ་བྷེ་ལགས་ཀྱིས་ས་གནས་ནས་གནས་ཚུལ་སྤེལ་བར་ལྟར་ན། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བཙན་བྱོལ་བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཁག་ལྔ་སྟེ། བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་ཀྱི་བུད་མེད་ལྷན་ཚོགས། བོད་རང་བཙན་སློབ་ཕྲུག་ཚོགས་པ་དང་973ལས་འགུལ་ཚོགས་པ། དེ་བཞིན་བོད་ལྗོངས་ཡོངས་དམངས་གཙོ་ཚོགས་པ་བཅས་ནས་ཕྱི་ཟླ་2པའི་ཚེས་2ཉིན་བཞུགས་སྒར་རྡ་རམ་ས་ལའི་དབུས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཁང་དུ་གསར་འགོད་གསལ་བསྒྲགས་ཤིག་སྤེལ་ཏེ། ད་ལོ་ནི་ཕྱི་ལོ་1959ལོའི་ཕྱི་ཟླ་3པའི་ཚེས་10ཉིན་བོད་ནང་རང་དབང་སྒེར་ལངས་གནང་ནས་ད་བར་ལོ་ངོ་ཧྲིལ་པོ་59འཁོར་བ་དང་། དེ་བཞིན་ཕྱི་ལོ་2008ལོའི་ཕྱི་ཟླ་3པའི་ཚེས་10ཉིན་ནས་འགོ་འཛུགས་ཀྱིས་བོད་ས་ཡོངས་སུ་རྒྱ་ནག་གཞུང་གི་བཙན་གནོན་དབང་སྒྱུར་ལ་ཞི་རྒོལ་གྱི་གཞི་རྒྱ་ཆེ་བའི་ས་བྱི་ཞི་རྒོལ་ཆེན་མོ་གནང་སྟེ་ད་བར་ལོ་ངོ་ཧྲིལ་པོ་10འཁོར་བའི་དུས་ཚིགས་དམིགས་བསལ་ཅན་དུ་བརྩིས་ཏེ། གོང་ཞུས་ཚོགས་པ་ལྔ་ནས་མཉམ་འབྲེལ་གྱི་ཐོག་ད་ལོའི་གསུམ་བཅུ་དུས་དྲན་གྱི་ཉིན་རྡ་རམ་ས་ལ་ཁུལ་དུ་གཞི་རྒྱ་ཆེ་བའི་སྐད་འབོད་ངོ་རྒོལ་དང་། ཕྱི་ཚེས་11ཉིན་ས་བྱི་ཞི་རྒོལ་ཆེན་པོ་དང་འབྲེལ་བའི་དངོས་བྱུང་གློག་བརྙན་གཟིགས་འབུལ། ཕྱི་ཚེས་13ཉིན་མི་མང་ལ་གཏམ་བཤད་དང་། ཕྱི་ཚེས་14ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལི་ཁུལ་དུ་རྔམ་སྟོན་ཁྲོམ་སྐོར་གནང་འཆར་ཡོད་པའི་སྐོར་གསལ་བསྒྲགས་གནང་འདུག་དེའི་སྐོར་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དྲུང་ཆེ་བཀྲ་ཤིས་ལམ་བཟང་ལགས་ཀྱིས་གསུངས་ན། དེ་སོང་ཙང་ང་ཚོ་དེ་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་ཐུན་མོང་གི་ཐོག་ནས་གཅིག་སྒྲིལ་གྱི་ཐོག་ནས་མཉམ་རུབ་ཀྱི་ཐོག་ནས་ད་ལོ་གི་གསུམ་བཅུའི་དུས་དྲན་འདི་དམིགས་བསལ་གྱི་ཉིན་མོ་གཅིག་ལ་ཡ་འདུག་ཟེར་ནས་སྲུང་བརྩི་ཞུ་ཡ་དང་། ཨ་ནི་དེ་ནས་ད་ལོ་གི་སྤྱི་ཟླ་3པའི་ཚེས་10ནས་14བར་དུ་བསྟུད་མར་འདུག་ཟེར་ལས་འགུལ་སྤེལ་ཡ་གཅིག་ཆགས་བསྡད་ཀྱི་ཡོད། དེ་བཞིན་ཁོང་གིས་རྒྱ་ནག་རྒྱལ་ཁབ་དེ་མིང་དོན་མཚུངས་པའི་སྟོབས་ཆེན་རྒྱལ་ཁབ་ཅིག་དང་ཞི་ཅིན་ཕིང་འཛམ་གླིང་གི་གུས་བཀུར་འོས་པའི་དབུ་ཁྲིད་ཞིག་ཆགས་འདོད་ན། ངེས་པར་དུ་བོད་ལ་དབང་སྒྱུར་བྱེད་རྒྱུ་མཚམས་འཇོག་དགོས་པ་དང་། བཙན་བྱོལ་བོད་མི་ཚོས་ཀྱང་རྩ་དོན་འཐབ་རྩོད་ལ་ཁུར་མཉམ་ལེན་དགོས་པའི་འབོད་སྐུལ་གནང་ཡོད་པ་རེད་འདུག་གཞན་གསར་འགོད་ལྷན་ཚོགས་ཀྱི་ཐོག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ལྔ་ནས་རྒྱ་ནག་གཞུང་དང་མཉམ་འབྲེལ་རྒྱལ་ཚོགས་སོགས་ལ། རྒྱ་ནག་གཞུང་གིས་བོད་ནང་སྡུག་སྦྱོང་མནར་གཅོད་ཀྱི་ལས་འགུལ་ཁག་འཕྲལ་དུ་མཚམས་འཇོག་དགོས་པའི་འབོད་སྐུལ་གནང་ཡོད་པ་རེད་འདུག་ཡང་རྒྱ་གར་གྱི་རྒྱལ་ས་ལྡི་ལིའི་རྒྱ་གར་རང་གཞུང་ལྟེ་གནས་ཁང་དུ་བོད་ཀྱི་ཆབ་སྲིད་གནས་སྟངས་དང་འབྲེལ་བའི་དེང་རབས་ཀྱི་ཚོན་རིས་རི་མོ་གང་མང་ཞིག་འགྲེམས་སྟོན་གནང་གི་ཡོད་པ་རེད་འདུག་དེ་ཡང་འདི་གའི་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་ལྟར་ན། ཕྱི་ཟླ་3པའི་ཚེས་1ནས་འགོ་འཛུགས་ཀྱིས་ཉིན་གྲངས་ལྔ་ཡི་རིང་རྒྱ་གར་རང་གཞུང་ལྟེ་གནས་ཁང་དུ་༸གོང་ས་ཏཱ་ལའི་བླ་མའི་ཀུན་ཕན་ཐེབས་རྩ་ཁང་གི་གོ་སྒྲིག་འོག་བོད་ཀྱི་རི་མོའི་སྒྱུ་རྩལ་བ་ཀརྨ་སེ་ཆེན་ལགས་ཀྱིས་འདས་པའི་ལོ་ངོ་10ལྷག་གི་རིང་གསར་གཏོད་གནང་བའི་བོད་མི་སྐྱབས་བཅོལ་བ་དག་གི་འཐབ་རྩོད་ཀྱི་བསམ་པ་སོགས་མཚོན་པའི་དེང་རབས་ཀྱི་ཚོན་རིས་རི་མོ་གང་མང་ཞིག་འགྲེམས་སྟོན་གནང་གི་ཡོད་པ་རེད་འདུག་དེའི་ཐད་༸གོང་ས་ཏཱ་ལའི་བླ་མའི་ཀུན་ཕན་ཐེབས་རྩ་ཁང་གི་ལས་འཆར་འགན་འཛིན་ཉི་མ་རྡོ་རྗེ་ལགས་ཀྱིས་རི་མོའི་སྒྱུ་རྩལ་འདི་གོ་སྒྲིག་གནང་དགོས་པའི་ཐད་གསུངས་དོན། སྐྱབས་བཅོལ་ནང་གནས་པའི་གི་དཀའ་ངལ་དང་བོད་ནང་གི་དཀའ་ངལ་གྱི་དེའི་ཚོར་བ་ཚང་མ་ཐང་བའི་རི་མོའི་སྒང་ལ་ཡ་བསྐྲུན་ཐུབ་ཡོད་རེད། དེ་ནས་ང་ཚོའི་བོད་པའི་གི་ཐང་གའི་གི་སྒང་ལ་ཡིན་ན་བསྐྲུན་ཡ་དེ་དཔེ་ཁག་པོ་ཆགས་ཀྱི་རེད། རྒྱ་གར་གྱི་སྐུ་མགྲོན་དེ་ཚོ་ཡིན་ན་ང་ཚོའི་བོད་པའི་གི་དམིགས་བསལ་བོད་མིའི་སྐྱབས་བཅོལ་བ་ཡིན་གྱི་ཚོར་བ་དེ་ཧ་གོ་ཡ་དང་སྡུག་བསྔལ་ཧ་གོ་ཡ། བོད་ཀྱི་རི་མོའི་སྒྱུ་རྩལ་བ་ཀརྨ་སེ་ཆེན་ལགས་ཀྱིས་ཐེངས་འདིའི་ཁོང་གི་རི་མོའི་འགྲེམས་སྟོན་འདིའི་ཁྱད་ཆོས་གཙོ་བོ་ནི། བོད་མིའི་ཆབ་སྲིད་ཀྱི་གནས་སྟངས་དང་བཙན་བྱོལ་བོད་མིའི་དཀའ་སྡུག་དེ་བཞིན་བོད་ནང་དུ་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་། རིག་གཞུང་གི་རང་དབང་སོགས་མེད་པའི་དཀའ་སྡུག་གི་གནས་སྟངས་དེ་དག་རི་མོའི་སྒྱུ་རྩལ་གྱི་ལམ་ནས་མཚོན་པར་བྱས་ཡོད་པས། དེ་དག་གིས་མིའི་བསམ་བློར་འགྱུར་བ་གཏོང་ཐུབ་པའི་ཡིད་ཆེས་ཡོད་ཅེས་གསུངས་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་རེད། ཆོ་ག་དང་ཆོས་བརྒྱུད་ཚང་མ་དམ་ཚིག་འོ་ཆུ་གཅིག་སྒྲིལ་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད་ཅེས་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་ཆོས་གྲྭ་དུས་ཆེན་ཉིན་བཀའ་སློབ་གནང་ཡོད་པའི་སྐོར་ཨ་སྒྲོན་གྱིས་རྒྱང་སྲིང་ཞུས་པ་གསན་རོགས། གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་ཆོས་གྲྭའི་དུས་ཆེན་ཉིན་ཆོས་འབྲེལ་བཀའ་སློབ་སྩལ་བའི་སྐབས། ཆོ་ག་དང་ཆོས་བརྒྱུད་བཅས་པ་དམ་ཚིག་གི་འོག་གཅིག་གྱུར་དགོས་པ་དེ་གལ་ཆེན་པོ་ཡིན་སྐོར་བཀའ་སློབ་སྩལ་ཡོད་འདུག་དེ་ཡང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོ་ཡི་ཆོ་འཕྲུལ་ཟླ་བ་ཡི་དུས་ཆེན་གྱི་ཉིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བ་གི་ནང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲིན་རྗེས་དྲན་གྱི་ཆོ་འཕྲུལ་དུས་ཆེན་ཉིན་སྐྱེས་རབས་གསུང་ཆོས་དང་། རྗེ་ཙོང་ཁ་པ་གིས་མཛད་པའི་རྟེན་འབྲེལ་བསྟོད་པ་ཡི་ཆོས་འབྲེལ་སྩལ་གནང་མཛད་སྐབས། ཕྱི་ནང་གཉིས་ཀྱི་དད་ལྡན་ཆོས་ཞུ་བ་སྟོང་ཕྲག་མང་པོ་ཞིག་འདུ་འཛོམས་ཀྱི་ཐོག་བོད་གངས་ཅན་པ་རྣམས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འབྲང་གཅིག་གྱུར་ཡིན་པའི་ངོས་ནས་ཆོ་ག་དང་ཆོས་བརྒྱུད་བཅས་པའི་དམ་ཚིག་གི་འོག་གཅིག་སྒྲིལ་དགོས་པ་དེ་ཧ་ཅང་གལ་ཆེན་པོ་ཡིན་སྐོར་བཀའ་སློབ་སྩལ་དོན། དེ་སྔོན་བོད་དེ་ཡིན་ན་ཁ་བྲལ་བྱས་བསྡད་ཀྱི་ཡོད་རེད། ད་རྒྱ་གར་གྱི་དེ་ག་ཚོད་དུས་དུས་ལ་ཅིག་འབྲེལ་བ་ལ་ཐག་ཉེ་རུ་ཕྱིན་བྱས་ཞེ་དྲག་ཕན་ཡོད་རེད། ད་འདི་བོད་ནང་ལ་ཡིན་ནའི་ཤུགས་རྐྱེན་ཐེབས་ཀྱི་འདུག་ལ། ད་བོད་ནང་གི་རྒྱ་ཆེ་མི་མང་ཚོས་འོ་ད་ཅིག་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་བྱེད་ཡ་དང་ཨེ་ནི་ཆོས་ལུགས་ཁག་དེ་གི་དེ་པའི་ངོས་ནས་ཅིག་པའི་ག་སོགས་བོད་ཀྱི་སྟོན་པ་གཅིག་གི་ད་རྗེས་འབྲང་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ཚང་མ་ལོག་པའི་ཐུགས་མཐུན་ཁྲིམས་གཙང་ཨེ་ནི། དག་སྣང་ནོར་བུའི་འོད་ཀྱིས་ཁྱབ་པ་ཞིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤེས་སོང་ང་། ཡང་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་འཛམ་གླིང་གི་ཐོག་ལ་མི་ཡིས་བཟོས་པའི་དཀའ་ངལ་མང་པོ་ཞིག་ཡོང་བཞིན་ཡོད་པ་དེ་ནི་བྱམས་སྙིང་རྗེ་ཡིན་པ་དང་ཕྱི་དངོས་པོར་ཡར་རྒྱས་གཅིག་པུར་དམིགས་ནས་ཡིན་པ་དང་བྱམས་བརྩེ་ཡི་བློ་དེ་གོང་འཕེལ་གཏོང་རྒྱུ་དེ་གལ་ཆེན་པོ་ཡིན་སྐོར་བཀའ་སློབ་སྩལ་ཡོད། མི་དུང་ཕྱུར་70་ཞེས་པ་དེ་ཚང་མ་ལ་འདོད་པ་བདེ་སྐྱིད་རེད། སྡུག་བསྔལ་མི་འདུག་པ་རེད་དེ། ཆེད་མངགས་སྡུག་བསྔལ་མང་པོ་བཟོ་གི་འདུག་བ་ཤེས་སོང་ང་། ད་ཆོས་ཡོད་ནའི་རེད། ཆོས་མེད་ནའི་རེད། ཨ་ནི་ཆོས་ལུགས་མི་འདྲ་ག་འདྲ་ག་འདྲ་ཡིན་ནའི་རེད། གང་ལྟར་ཆགས་སྡང་གི་བློ་ཟེར་མཁན་དེ་སྐྱོན་ལ་བལྟས་ནས་དེའི་ཕ་གིར་ད་གཉེན་པོར་ཁོ་བརྩེ་བ་ཟེར་ཡ་དེ་དགོས་ཡ་དེ་ད་ཞེ་པོ་གལ་ཆེན་པོ་རེད་ཤག་དེ་བཞིན་གོང་ས་མཆོག་གིས་བྱམས་བརྩེ་ཡོད་པ་ཡིན་ན་ལུས་སེམས་གཉིས་ལ་བདེ་པོ་ཡོང་བར་ཕན་ཐོགས་ཡོད་པ་དང་། ཡང་སངས་རྒྱས་ཀྱི་བསྟན་པ་ཡུན་རིང་གནས་པར་རྒྱུ་མཚན་གཙོ་བོ་འཛིན་དགོས་པ་ལས་དད་པ་རྐྱང་རྐྱང་གིས་ཡོང་ཐབས་མེད་སྐོར་སོགས་བཀའ་སློབ་སྩལ་ཡོད་པ་རེད། གཞིས་ཀ་རྡ་རམ་ས་ལའི་བོད་ཀྱི་ཟློས་གར་ཁང་དུ་རྗེ་བཙུན་མི་ལ་རས་པའི་འདས་མཆོད་དང་རྗེས་དྲན་ཚོགས་ཡོད་པའི་སྐོར་སངས་རྒྱས་རྡོ་རྗེས་གཞིས་ཀ་ནས་བཏང་བའི་གནས་ཚུལ་ཁག་ལ་གསན་རོགས། སིང་ག་པོར་ཡོད་པའི་འབྲི་གུང་ཆོས་ཚོགས་ཀྱི་འགན་འཁུར་བ་སློབ་དཔོན་ཟླ་བ་བརྩོན་འགྲུས་ལགས་ཀྱི་གོ་སྒྲིག་འོག་ཕྱི་ལོ་2018་ཕྱི་ཟླ་3་པ་ཚེས་1་ཉིན། རྒྱ་གར་རྡ་རམ་ས་ལ་བོད་གཞུང་ཟློས་གར་ཚོགས་ཁང་དུ་རྣལ་འབྱོར་གྱི་དབང་ཕྱུག་ཆེན་པོ་རྗེ་བཙུན་མི་ལ་རས་པ་ཡི་འདས་མཆོད་དང་རྗེས་དྲན་ཞིག་ཚོགས་གནང་སོང་། རྗེས་དྲན་དེ་འདྲ་ཞིག་ཚོགས་དགོས་པའི་དམིགས་ཡུལ་སྐོར་སློབ་དཔོན་ཟླ་བ་བརྩོན་འགྲུས་ལགས་ཀྱིས་འགྲེལ་བརྗོད་གནང་དོན། ད་རྩ་བའི་ང་རང་ཚོ་བླ་མ་གཅིག་གི་དགོངས་རྫོགས་འདས་མཆོད་ཅིག་རྗེས་དྲན་ཅིག་བྱེད་དགོས་ཀྱི་ཡོད་ན་གཙོ་བོ་དེ་ག་རེ་རྗེས་དྲན་བྱེད་དགོས་ཀྱི་ཡོད་རེད་ཟེར་ན། བླ་མ་དེའི་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་ཀྱི་མཛད་པ་དེ་རྗེས་སུ་དྲན་དགོས་ཀྱི་ཡོད་རེད། དེ་འདྲ་ཡིན་སོང་དུས་ད་ཅིག་ཡང་ཚོགས་པ་གཅིག་པོ་ཅིག་ཚོགས་ཞལ་འདོན་གཅིག་པོ་ཅིག་གསུང་ཨ་ནི་ཅིག་ཚོགས་འདྲ་བོ་དེ་འདྲ་ཅིག་ཡང་གྲྭ་པ་བླ་མ་མང་པོ་ཅིག་ཞལ་འདོན་འདྲ་བོ་ཅིག་གསུང་བཞག་ན་ནམ་མ་ཁྱོན་ཡོངས་ཀྱི་ད་ག་རེ་ཡིན་མིན་ཧ་མ་གོ་བ་འདྲ་བོ་དེ་འདྲ་ཡོང་མི་སྲིད་པ་མ་རེད། དེ་འདྲ་ཡིན་སོང་དུས་ད་ཅིག་དངོས་གནས་མཛད་པ་རྗེས་སུ་དྲན་དགོས་ཀྱི་ཡོད་ན་བླ་མ་དེས་ཨ་ནི་ཉམས་ལེན་ག་འདྲ་ཞིག་གནང་ཡོད་རེད། ཐུགས་བསམ་སློབ་གཉེར་ག་འདྲ་ཞིག་གནང་ཡོད་རེད། ཁོང་གི་སྐུ་གསུང་ཐུགས་ཀྱི་ཆེ་བ་ག་འདྲ་ཞིག་ཡོད་རེད། ཁྱད་ཆོས་ག་འདྲ་ཞིག་ཡོད་རེད། དེ་ཚོ་གྲས་གནད་འགག་ཆགས་བསྡད་དུས། འདས་མཆོད་རྗེས་དྲན་དེའི་ཐོག་ཚོགས་ཆོས་དང་། མི་ལ་རས་པ་ཡི་མགུར་གླུ་གྱེར་འདོན་སོགས་གནང་ཡོད་པ་རེད། རྗེ་བཙུན་མི་ལ་རས་པའི་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་སྟངས་དེ་ཡང་དམིགས་བསལ་གྱི་ཅིག་གསུང་མགུར་གྱི་ལམ་ནས་མགུར་དེ་འདྲ་འཐེན་ནས་མགུར་དབྱངས་འཐེན་ནས་ད་ཅིག་སྲོལ་རྒྱུན་གྱི་ང་རང་ཚོ་བོད་ལ་ཅིག་ད་གླུ་དེ་འདྲའི་འདྲ་བོ་རེད། མགུར་དེ་འདྲ་མང་པོ་ཡོད་རེད། དེ་འདྲ་ཡིན་དུས་རྗེ་བཙུན་མི་ལ་རས་པ་གཙོ་བོ་དེ་ཨ་ནི་མགུར་དེ་འདྲ་ཨ་ནི་འཐེན་ཡག་ལ་ག་ལབ་དགོས་རེད། ད་ཆོས་འདྲ་བོ་བཤད་སྟངས་ཅིག་ཡོད་རེད་བ། ཆོས་གསུང་སྟངས་དེ་མགུར་གྱི་ཐོག་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ཡང་ཅིག་མགུར་དབྱངས་དེ་འདྲ་ཅིག་འཐེན་ཡག་ཅིག་ད་ཡང་སྤྱིར་བཏང་བྱས་ན་རྗེ་བཙུན་མི་ལའི་མགུར་དཔེ་མང་པོ་ཡོད་རེད། མགུར་འབུམ་ཟེར་དུས། པའི་མགུར་མ་འདྲ་བ་གྲངས་ཀ་འབུམ་གཅིག་ཡོད་རེད། ད་དེའི་ནང་ནས་དེ་རིང་དུས་ཚོད་ཐུང་ཐུང་ཅིག་གི་ནང་མགུར་འབུམ་གཅིག་འཐེན་ཐུབ་ཡ་དེ་ཡོད་མ་རེད། དེ་ཡིན་ན་ཡང་གཙོ་བོ་དེ་ད་རྗེ་བཙུན་མི་ལ་རས་པའི་གི་ཨ་ནི་སྐུ་ཚེ་སྟོད་ཀྱི་མགུར་གཅིག་དེ་ནས་སྐུ་ཚེ་གི་ད་ཅིག་བར་ལ་དཀའ་བ་སྤྱད་པའི་སྐབས་ཀྱི་མགུར་གཅིག་དེ་ནས་མཐར་གྲུབ་པ་ཐོབ་ད་སངས་རྒྱས་པའི་གི་སྐབས་ཀྱི་ཨ་ནི་མགུར་གཅིག་དེ་ནས་མཐར་སྐུ་མྱ་ངན་ལས་འདས་པའི་སྐབས་ཀྱི་མགུར་གཅིག་བཞིན་དེ་མགུར་བཞི་འདྲ་བ་ཅིག་ཨ་ནི་དེ་འདྲའི་མགུར་དབྱངས་འཐེན་ཡ་ཡོད་པ་ཅིག་བྱས། གཞན་ཡང་སྐབས་དེར་རྗེ་བཙུན་མི་ལ་རས་པ་ཡི་སྒྲུབ་ཕུག་ལ་ཡོངས་སུ་གྲགས་པའི་ཕུག་ཆེན་བཞི་དང་། ཡོངས་སུ་མ་གྲགས་པའི་ཕུག་ཆེན་བཞི། ཕྱི་ཡི་རྫོང་དྲུག་ནང་གི་རྫོང་དྲུག་ བསམ་ཡས་རྫོང་དྲུག་བཅས་རྫོང་18དང་། རྗེ་བཙུན་མི་ལ་རས་པ་ཡིས་བཞེངས་པའི་སྲས་མཁར་དགུ་ཐོག་དང་། ཡབ་གཞིས་ཀྱི་བཞུགས་གནས་དང་ཞིང་ཁ། དགྲ་བོ་གཅོད་པའི་ཨ་ཁུ་གཡུ་འབྲུག་རྒྱལ་མཚན་དང་ཨ་ནེ་ཡི་མཁར་ཤུལ། མ་ཡུམ་གྱི་རུས་ཚྭ་མཆོད་རྟེན་གྱི་པར་རིས་སོགས་པར་རིས་མང་པོ་ཞིག་གློག་བརྙན་ཐོག་ནས་མི་མང་ལ་གཟིགས་འབུལ་ཞུས་ཡོད་པ་རེད། གཞན་ཡང་སློབ་དཔོན་ཟླ་བ་དོན་གྲུབ་ལགས་ཀྱིས་དེ་སྔོན་ཕྱི་ལོ་2017ལོར་གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོ་ཡི་དབང་ཆེན་ཐེངས་34པའི་སྐབས་རྗེ་བཙུན་མི་ལ་རས་པ་ཡི་སྐུ་ཚེའི་ལོ་རྒྱུས་དང་། མཛད་པ་འཕྲིན་ལས་དང་འབྲེལ་བའི་པར་རིས་སོགས་འགྲེམས་སྟོན་400བརྒལ་བ་ཞིག་གནང་ཡོད་པ་རེད། རྣལ་འབྱོར་གྱི་དབང་ཕྱུག་ཆེན་པོ་རྗེ་བཙུན་མི་ལ་རས་པ་མཆོག་ནས་བལ་བོད་ས་མཚམས་སུ་འཁེལ་བའི་མང་ཡུལ་གུང་ཐང་དུ་ཡབ་མི་ལ་ཤེས་རབ་རྒྱལ་མཚན་དང་། ཡུམ་གནམ་ས་དཀའ་རྒྱལ་གཉིས་ཀྱི་སྲས་སུ་རབ་བྱུང་དང་པོ་ཡི་ལྕགས་འབྲུག་ལོ། ཕྱི་ལོ་1040ལོ་སྐུ་འཁྲུངས་ཡོད་པ་དང་། ཐུགས་ཀྱི་སྲས་སུ་ཉི་ཟླ་ཟུང་སྟེ། རས་ཆུང་བ་དང་དྭགས་པོ་ལྷ་རྗེ་རྣམ་གཉིས་ཀྱིས་གཙོས་པའི་གྲུབ་ཐོབ་25དང་རྟོགས་ལྡན་100། ཕྱིར་མི་ལྡོག་པ་1000སོགས་བྱུང་བ་དང་། མཐར་དགུང་ལོ་84ལ་ཕེབས་སྐབས་ཆུ་མོ་ཡོས་ཕྱི་ལོ་1123ལོ་སྐུ་མྱ་ངན་ལས་འདས་པའི་ཚུལ་བསྟན་ཡོད་པ་རེད། བོད་ཀྱི་རྣལ་འབྱོར་གྱི་དབང་ཕྱུག་ཆེན་པོ་རྗེ་བཙུན་མི་ལ་རས་པ་མཆོག་གིས་སྐུ་ཚེ་སྟོད་དུ་དཀའ་སྡུག་ཤིན་ཏུ་ཆེན་པོ་མྱངས་པས་མ་ཚད་མི་སྐྱ་སེར་དམན་སོགས་ཀྱི་སྡིག་པ་ཚབས་ཆེན་བསགས་ཡོད་ཀྱང་། སྐུ་ཚེ་སྨད་དུ་དམ་པའི་ཆོས་ལ་བློ་གཅིག་སེམས་གཅིག་གིས་སྒྲུབ་པ་ཉམས་ལེན་གནང་ནས། གཤེགས་སྲོལ་དུ་ཚེ་གཅིག་ལུས་གཅིག་གི་ཐོག་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པ་གྲགས་ཀྱི་ཡོད་པ་རེད། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་རྡོ་རྗེ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གསར་འགྱུར་ཁག་མུ་མཐུད་གསན་རོགས་ཞུ། རྒྱ་གར་གྱི་མཐོ་རིམ་དཔོན་རིགས་རྣམས་དབུས་བོད་མིའི་སྒྲིག་འཛུགས་ཀྱི་མཛད་སྒོ་ཁག་ལ་མཉམ་ཞུགས་བྱས་ན་འོས་འཚམ་མིན་པའི་སྐུལ་ལྕག་བཏང་ཡོད་པ་དང་། དེ་ནི་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་ཐོག་ལ་གནོད་འཚེ་འགྲོ་མདོག་གི་བྱེད་སྟངས་ཤིག་ཡིན་ལུགས་རེས་གཟའ་པ་སངས་ཉིན་རྒྱ་གར་བང་ཆེན་གསར་ཤོག་གིས་གནས་ཚུལ་སྤེལ་ཡོད་པ་རེད་འདུག། འོན་ཀྱང་རྒྱ་གར་གཞུང་གིས་གནས་ཚུལ་དེའི་ཐོག་ཐད་ཀའི་འདི་གཅིག་འདི་མིན་གྱི་ལན་འདེབས་བྱས་མེད་ཀྱང་། རེས་གཟའ་པ་སངས་ཉིན་རྒྱ་གར་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་སྐུ་ཞབས་ར་ཝིཤ་ཀུ་མར་ཡིས། རྒྱ་གར་མང་ཚོགས་ཀྱིས་༸གོང་ས་ཏཱ་ལའི་བླ་མ་མཆོག་ལ་ཧ་ཅང་གི་གུས་བརྩི་ཆེན་པོ་བྱེད་ཀྱི་ཡོད་པ་དང་། ༸གོང་ས་མཆོག་གིས་རྒྱ་གར་ནང་ཆོས་ཕྱོགས་ཀྱི་མཛད་འཕྲིན་སྐྱོང་གནང་རྒྱུའི་རང་དབང་ཆ་ཚང་ཡོད་སྐོར་གསུངས་ཡོད་པ་རེད་འདུག། གོང་གསལ་རྒྱ་གར་གྱི་གསར་ཤོག་ཁང་དེས་གནས་ཚུལ་བཀོད་པར་གཞིགས་ན། རྒྱ་གར་གཞུང་གི་སྐུལ་ལྕག་དེ་ནི། རྒྱ་གར་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཝི་ཇེ་གོ་ཁ་ལ་མཆོག་ལ་བློ་གཏོང་གི་ཕྱག་བྲིས་གནང་བ་ཞིག་ཡིན་པ་དང་། ཁོང་ནི་དེ་སྔོན་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་ཡོད་པའི་རྒྱ་གར་གྱི་གཞུང་ཚབ་གནང་མྱོང་བ་དང་། ཁོང་གིས་རྒྱ་ནག་གི་ཕྱོགས་ནས་ལངས་ཕྱོགས་མཁྲེགས་བཟུང་བྱེད་བཞིན་པའི་ས་མཚམས་ལ་སོགས་པའི་རྒྱ་དཀར་ནག་བར་གྱི་གནད་དོན་ཁག་ཅིག་གི་ཐོག་རྒྱ་ནག་གི་ལྷན་དུ་འབྲེལ་བ་གནང་མཁན་གྱི་རྒྱ་གར་གྱི་གཞུང་ཚབ་ཟུར་པ་ཞིག་ཡིན་པ་དང་། ད་ལྟ་ཁོང་རྒྱ་གར་གྱི་ཕྱི་སྲིད་དྲུང་ཆེའི་ཐུགས་འགན་བཞེས་ཀྱི་ཡོད་པ་རེད་འདུག། ཡང་ཨ་རི་དང་ཐེ་ཝན་གྱི་མཐོ་རིམ་དཔོན་རིགས་ཕན་ཚུན་འགྲོ་འོང་སྐོར་གྱི་ཁྲིམས་གཞི་ཞིག་རེས་གཟའ་ལྷག་པ་ཉིན་ཨ་རིའི་གྲོས་ཚོགས་གོང་མའི་ནང་གྲོས་འཆམ་བྱུང་བའི་རྗེས། རྒྱ་ནག་གཞུང་གིས་དེར་མི་འདོད་པའི་རྣམ་འགྱུར་ཤུགས་ཆེ་བསྟན་པ་དང་དུས་མཚུངས། ཁྲིམས་གཞི་གཏན་འབེབས་དེས་ཐེ་ཝན་ལ་དམག་འཁྲུག་གི་མེ་ལྕེ་སློང་སྲིད་སྐོར་རྒྱ་ནག་གཞུང་འབྲེལ་བརྒྱུད་ལམ་གྱིས་གནས་ཚུལ་སྤེལ་ཡོད་པ་རེད་འདུག། ཕྱི་ཟླ་3པའི་ཚེས་2ཉིན་རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གི་ཐེ་ཝན་དོན་གཅོད་ཁང་གི་མགྲིན་ཚབ་པ་ཨན་ཧྥིན་ཧྲན་ཡིས་གསར་འགོད་ལྷན་ཚོགས་ཤིག་གི་ཐོག། ཨ་རིའི་གྲོས་ཚོགས་གོང་མའི་ཁྲིམས་གཞི་དེར་མོས་མཐུན་བྱས་པ་དེ་ནི་རྒྱ་ནག་གཅིག་གི་སྲིད་བྱུས་ལ་བརྩི་འཇོག་མི་བྱེད་པ་ཞིག་ཡིན་སྐོར་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་མ་ཟད། ཐེ་ཝན་ནས་ཕྱིའི་རྒྱལ་ཁབ་ལ་རྒྱབ་རྟེན་མ་བྱས་པར་སྡོད་ཚུགས་པོ་བྱེད་དགོས་པ་མ་གཏོགས། ཐེ་ཝན་ནང་དམག་འཁྲུག་གི་མེ་ལྕེ་སློང་རྒྱུ་ཡིན་སྐོར་ཉེན་བརྡ་བཏང་ཡོད་པ་རེད་འདུག། ཨ་རི་དང་ཐེ་ཝན་གྱི་དཔོན་རིགས་ཕན་ཚུན་བར་འགྲོ་འོང་གི་ཁྲིམས་གཞི་དེར་ད་དུང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་མཆོག་གིས་མཚན་རྟགས་བཀོད་ན་གཞི་ནས་ནུས་པ་ཐོན་གྱི་ཡོད་པ་རེད་འདུག། གལ་ཏེ་ཁྲིམས་གཞི་དེ་གཏན་འབེབས་ལག་བསྟར་བྱེད་ཐུབ་པ་ཡིན་ན། ཨ་རི་དང་ཐེ་ཝན་གྱི་གཞུང་འབྲེལ་མི་སྣའི་བར་གྱི་འབྲེལ་ལམ་དེ་ལྟ་བུའི་དམ་ཟབ་ཏུ་སོང་ནས། ཐེ་ཝན་གྱི་ནུས་པ་ཇེ་ཆེར་འགྲོ་རྒྱུ་ཡིན་པ་ལྟར། རྒྱ་ནག་གི་ཁྲིམས་གཞི་གཏན་འབེབས་དེར་ངོ་རྒོལ་དང་འགོག་ཐབས་བྱེད་ཀྱི་ཡོད་པ་རེད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་རེད། དེ་རིང་གི་དམིགས་བསལ་གསར་འགྱུར་དེ་ཨ་ཀྲང་གིས་ཕྱོགས་སྒྲིག་ཞུས་པ་གསན་རོགས། དེ་ཡང་ཕྱི་ཟླ་3པ་ཡི་ཚེས་2ཀྱི་ཉིན་འདི་ག་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་གྱི་དྲ་གནས་ཀྱི་ནང་གནས་ཚུལ་བཀོད་པ་ལ་གཞིགས་ན། རྒྱ་ནག་རྒྱལ་ཡོངས་ཆབ་སྲིད་གྲོས་མོལ་ལྷན་ཚོགས་དང་མི་དམངས་འཐུས་མི་ཚོགས་ཆེན་ཞེས་པ་གཉིས་མ་ཚོགས་ཀྱི་གོང་དུ་རྒྱལ་ས་པེ་ཅིན་གྱི་ནང་ལ་དམག་འཐབ་ཀྱི་གྲ་སྒྲིག་གནང་བཞིན་ཡོད་པ་དང་། གྲོང་ཁྱེར་གྱི་ནང་ལ་སྤྱི་བདེའི་མི་སྣ་འབོར་ཆེན་འགྲེམས་འཇོག་བྱས་ནས་གོང་དུ་ལྟ་ཕྱོགས་མི་མཐུན་པའི་མི་སྣ་ཚོ་ཡི་འགྲོ་སྐྱོད་ལ་སྟངས་འཛིན་ཆེན་པོ་བྱེད་བཞིན་ཡོད་པ་རེད། དཔེར་ན་གློ་བུར་དུ་སྤྱི་བདེའི་མི་སྣ་གི་འཁྲིས་སོང་ནས་ཡུལ་སྐོར་ལ་འགྲོ་བཅུག་ཡོད་པ་དང་། ཡང་མི་འགའ་ཤས་ལ་གང་བྱུང་གིས་སྐད་ཆ་བཤད་མི་ཆོག་པའི་བརྡ་གཏོང་བ་སོགས་ཡོད་པ་རེད། དམངས་གཙོ་ལས་དོན་མི་སྣ་ནས་འགྲེལ་བརྗོད་བྱས་པ་ལ་ལྟར་ན། རྒྱ་ནག་གུང་ཁྲན་གཞུང་གིས་བཅའ་ཁྲིམས་བཅོས་བསྒྱུར་གྱི་བསམ་ཚུལ་འདོན་པའི་རྗེས་ཀྱི་དུས་ཚོད་ཀྱི་ནང་། པེ་ཅིང་གི་སྤྱི་ཚོགས་ཁོར་ཡུག་དངངས་སྐྲག་ཅན་དུ་གྱུར་ཡོད་པ་མ་ཟད། གཞུང་དང་ལྟ་བ་མི་མཐུན་མི་ཚོ་གི་ཐོག་ལ་དེ་བས་ཀྱང་དམ་དྲག་བྱེད་བཞིན་ཡོད་ལུགས་བཤད་ཡོད་པ་རེད། རྒྱ་ནག་གི་རྒྱལ་ཡོངས་ཚོགས་ཆེན་གཉིས་དེ་ཕྱི་ཟླ་གསུམ་པ་ཡི་ཚེས་5་གི་ཉིན་ཚུགས་རྒྱུ་ཡིན་པ་ལ་བརྟེན་ནས། ཁུལ་དེར་ཡོད་པའི་དམངས་གཙོ་དོན་གཉེར་བ་ཚོར་ཉེན་རྟོག་པ་གིས་པེ་ཅིང་གྲོང་ཁྱེར་ནས་གཞན་དུ་ཡུལ་སྐོར་འགྲོ་བཅུག་ཡོད་པ་རེད་ལ། ཡང་ཐོབ་ཐང་དོན་གཉེར་བ་འགའ་ཤས་ལ་ཚོགས་ཆེན་གཉིས་ཚོགས་པའི་དུས་ཡུན་གྱི་ནང་ཕྱི་ཕྱོགས་གསར་ལས་ཁང་ལ་སྐད་ཆ་འདྲ་མིན་བཤད་མི་ཆོག་པ་བརྡ་བཏང་ཡོད་ལུགས་འགྲེལ་བརྗོད་བྱས་ཡོད་པ་རེད། དེ་ཡང་པེ་ཅིང་གྲོང་ཁྱེར་གྱི་ནང་ལ་ཡོད་པའི་རྒྱ་ནག་དམངས་གཙོ་དོན་གཉེར་བ་སྐུ་ཞབས་ཧུའུ་ཅཱ་གིས། རྒྱལ་ཁབ་བདེ་འཇགས་ལས་ཁུངས་ཀྱིས་ཁོང་ལ་ཕྱི་ཚེས་2་ནས་པེ་ཅིང་གི་ཕྱི་ལོགས་ལ་ཡུལ་སྐོར་དུ་འགྲོ་དགོས་པ་དང་། ཕྱི་ཚེས་22་བར་དུ་ཚུར་ལོག་མི་ཆོག་པའི་ཉེན་བརྡ་བཏང་ཡོད་ལུགས་དང་། སྔོན་མ་ཡིན་ན་ཚོགས་ཆེན་གཉིས་ཚར་བའི་རྗེས་ལམ་སང་པེ་ཅིང་གི་ནང་ལ་ཚུར་ལོག་ཆོག་གི་ཡོད། ཡིན་ན་ཡང་ཚོགས་ཆེན་ཚར་བ་ཡིན་ན་ཡང་ཐོབ་ཐང་དོན་གཉེར་བ་དེ་ཚོ་ཚུར་ལོག་ཁག་པོ་རེད་ཟེར་འགྲེལ་བརྗོད་བྱས་ཡོད་པ་རེད། དེ་ཡང་ཁོང་གིས། 就是贴身跟我随时在我身边的人至少是两个。 ཁོང་གིས་ཟེར་ན། སང་ཉིན་ནས་ང་རང་གྲོང་ཁྱེར་ཧྲེན་ཀྲེན་གྱི་ནང་ལ་འཕུར་རྒྱུ་ཡིན་ལ། ཡིན་ན་ཡང་ངའི་རྩ་ལ་ལྟ་སྲུང་བྱེད་མི་ཉུང་མཐར་ཡང་མི་གཉིས་ཡོད་པ་རེད་ཟེར་བཤད་ཡོད་པ་རེད། ཡང་ཁོང་གིས། 那么这一次的两会维稳，特别长，以前几乎没有见到过有拖到这种时候的。 ད་རེས་ཚོགས་ཆེན་གཉིས་ཚོགས་པའི་སྐབས་ཀྱི་བདེ་འཇགས་བརྟན་ལྷིང་གི་དུས་ཚོད་རིང་པོ་དེ་འདྲ་ཡོད་པ་དེ་དེ་སྔོན་རིག་མ་མྱོང་བ་ཞིག་ཡིན་ཟེར་བཤད་ཡོད། དེ་བཞིན་སྐུ་ཞབས་པའོ་ཐུང་ཡང་དམ་དྲག་གི་འོག་ཕྱི་ཕྱོགས་དང་འབྲེལ་བ་བྱེད་མི་ཆོག་པ་དང་། ས་ཆ་གང་དུ་སོང་བ་ཡིན་ན་ཡང་རྒྱལ་ཁབ་བདེ་སྲུང་མི་སྣ་གི་མཉམ་དུ་འགྲོ་དགོས་པ་མ་ཟད། སྤྱི་ཚོགས་དྲ་གནས་ཀྱི་ནང་ལ་རང་རང་གི་བསམ་ཚུལ་ཅི་གང་བཤད་མི་ཆོག་པ་དང་། ཕྱི་ཚེས་20་གི་སྔོན་ལ་རྩོམ་ཡིག་འབྲི་མི་ཆོག་པ་དང་། ཐ་ན་རྒན་ཡོལ་ཞུས་ཚར་བའི་རྒན་འཁོགས་ཚོ་ཡི་འདུ་འཛོམས་མཛད་སྒོ་གི་ནང་ལ་ཡང་མཉམ་ཞུགས་བྱེད་ཆོག་གི་མེད་སྐོར་ཁོང་གི་གྲོགས་པོ་ཞིག་གིས་འགྲེལ་བརྗོད་བྱས་ཡོད། 包老师就说通知他，就是说在3月20号以前不许写文章了，不许发推了，不许这个接受境外媒体的采访。 ཚོགས་ཆེན་གཉིས་ཀྱི་གོང་ལ་ད་དུང་དམངས་གཙོ་དོན་གཉེར་བ་མང་པོ་ཞིག་གི་ཁང་པའི་སྒོ་རྩར་རྒྱལ་ཁབ་བདེ་སྲུང་ལས་ཁུངས་ཀྱི་མི་སྣ་བཞག་ནས་ལྟ་སྲུང་ནན་པོ་བྱེད་བཞིན་ཡོད་སྐོར་གནས་ཚུལ་གྱི་ནང་འཁོད་ཡོད་པ་རེད། ཅེས་དེ་རིང་དམིགས་བསལ་གསར་འགྱུར་དེ་སྙན་སྒྲོན་འོག་མ་བསྐྲུན་ཡིན། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་རེད། མཐའ་མཇུག་ཏུ་བོད་ཀྱི་ཁོར་ཡུག་ཟེར་བའི་ཆེད་སྒྲིག་ལེ་ཚན་དེ་ཚེ་དབང་ནོར་བུས་ཞུ་སྒྲིག་ཞུས་པ་གསན་རོགས། བྱང་གི་གནམ་མཚོ་ཕྱུག་མོ་ནི་འཛམ་གླིང་སྟེང་ས་བབ་རྒྱ་མཚོ་ནས་མཐོ་ཚད་མི་ཊར་4740་ཙམ་ཡོད་པའི་ཆེས་མཐོ་བའི་སྐམ་ས་ཆེན་མོའི་ཚྭ་མཚོ་ཆེ་ཤོས་ཤིག་ཡིན་པ་མ་ཟད། མཚོ་འདི་ཉིད་རྒྱ་ཁྱོན་ཀི་ལོ་མི་ཊར་གྲུ་བཞི་མ་1920་ཙམ་ཡོད་པའི་ཆེས་རྒྱ་ཁྱོན་ཆེ་བ་དང་ཡུལ་ལྗོངས་ལྟ་ན་སྡུག་པའི་སྐད་གྲགས་ཆེ་བ་དང་། གནམ་མཚོ་ཕྱུག་མོ་རུ་སྐྱེ་ཁམས་མ་ལག་ཆ་ཚང་ཁྱད་དུ་འཕགས་པ་ཞིག་ཡོད་པ་དང་། འཛམ་གླིང་སྟེང་ཆེས་མཐོང་དཀའ་བའི་འཐུས་ཚབ་རང་བཞིན་གྱི་གནམ་གཤིས་དང་ལྡན་པ་དང་། མཚོ་རྒྱུད་དུ་རང་བྱུང་ཁོར་ཡུག་སྣེ་མང་དང་ལྡན་པའི་ཁྱད་ཆོས་ཡོད་པའི་མཛེས་སྡུག་ལྡན་པ་ཞིག་ཡོད་པ་དང་། བྱང་གི་གནམ་མཚོ་ཕྱུག་མོ་དེ་ནི་བོད་ཀྱི་ནག་ཆུ་ས་ཁུལ་ནས་བྱང་ཕྱོགས་དང་། ལྷ་ས་ནས་བྱང་ཤར་ཕྱོགས་དང་། གྲགས་ཆེ་བའི་རྩ་ཆེའི་གནས་རི་གཉན་ཆེན་ཐར་ལའི་རི་རྒྱུད་ཁུལ་དུ་ཆགས་པའི་མཚོ་ཞིག་ཡིན་པ་རེད་གདའ། མཚོ་དེ་དང་དེའི་ཕྱོགས་སུ་རྗེ་མི་ལ་རས་པ་ལ་སོགས་པའི་བོད་ཀྱི་ནང་པའི་བླ་མ་དང་སྒོམ་ཆེན་མང་པོ་ཞིག་གིས་སྒོམ་སྒྲུབ་ཉམས་ལེན་མཛད་སའི་རྩ་ཆེའི་བྲག་ཕུག་སོགས་ཀྱང་ཡོད་པ་སོགས་ནི་དུས་རབས་མང་པོ་ཞིག་ནས་བོད་མི་ཚོའི་གནས་སྐོར་འགྲོ་ས་གཙོ་བོ་ཞིག་ཡིན་པ་རེད་གདའ། དེ་ནས་ད་རེས་དེ་སྔ་བོད་ནང་བཞུགས་སྐབས་སུ་བོད་ཀྱི་རྩ་ཆེའི་མཚོ་བྱང་གི་གནམ་མཚོ་ཕྱུག་མོ་ལ་མཚོ་མཇལ་དང་གནས་སྐོར་ལ་ཕེབས་མྱོང་མི་ཕ་ཡུལ་ནག་ཆུ་ནས་ཡིན་པ་དང་། དེང་སྐབས་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་རོ་ཆེ་སི་ཊར་ནང་བཞུགས་བཞིན་པ་བསམ་པ་ལྷུན་གྲུབ་ལགས་སུ་བྱང་གི་གནམ་མཚོ་ཕྱུག་མོ་དེ་བཞིན་བོད་ཀྱི་ཆོས་དང་རིག་གཞུང་དང་འབྲེལ་བའི་རྩ་ཆེ་ལ་བརྩི་དགོས་དོན་གང་ཡིན་སྐོར་བཅར་འདྲི་ཞུ་སྐབས་སུ་བསམ་པ་ལྷུན་གྲུབ་ལགས་ཁོང་གིས་འགྲེལ་བརྗོད་གནང་དོན་ལ། ཨོ་ལགས་སོ། ད་སྤྱིར་བཏང་ལ་ཅིག་བྱང་གནམ་མཚོ་ཕྱུག་མོ་གི་ད་ལོ་རྒྱུས་དེ་དངོས་གནས་ཅིག་གཏིང་ཟབ་པོ་ད་དེ་འདྲའི་ང་སློབ་སྦྱོང་ད་དེ་འདྲའི་ཅིག་སྦྱངས་པ་དེ་འདྲའི་ཉམས་མྱོང་ཆེན་པོ་ཅིག་ཡོད་མ་རེད། དེ་ནས་ཡིན་ན་ད་ཁ་ཤས་ཁོས་ང་རང་ཕ་ཡུལ་ནག་ཆུ་རེད། ཨ་ནི་བྱང་གནམ་མཚོ་ཕྱུག་མོ་ལ་ཡ་དེ་ཁོ་ཤིན་ཏུ་སྐད་གྲགས་ཆེ་བའི་ད་མཚོ་ཅིག་བོད་གངས་ཅན་གྱི་སྟེང་ལ་ཡ་ད་ས་མཐོ་རྩེ་རྒྱ་ཁྱོན་ཆེ་བའི་གི་མཚོ་ཞིག་དང་། ཨ་ནི་ད་ལྟ་ང་རང་འདྲ་བོ་ཅིག་ཡིན་ན་ཡང་སྒོས་ད་ལྟ་དེ་ང་ཚོ་ད་ཅིག་བོད་ལ་ཆོས་ལུགས་ཁག་མང་པོ་ཡོད་པའི་ནང་ལས་ཨ་ནི་འབྲི་གུང་བཀའ་བརྒྱུད་རེད། དེ་གི་ནང་ལ་འབྲི་གུང་བཀའ་བརྒྱུད་ཀྱི་ད་ལྟ་ངོས་ལེན་བྱེད་ཀྱི་ན་རྩ་ཆུ་གངས་གསུམ་ཟེར་ཡག་དེ་རྩ་རི་གངས་རི་གནམ་མཚོ་གསུམ་དེ་ཨ་ནི་གནས་རྩ་ཆེན་པོ་ཞེ་པོ་ཞིག་བརྩི་གི་ཡོད་རེད། ཨ་ནི་དེ་དང་དེ་ང་ད་ལོ་ཆུང་ཆུང་སྒང་ལ་ བྱང་ན་ཚོ་ལ་སྐོར་ར་ཐེངས་གཅིག་འགྲོ་མྱོང་ཡོད། ཨ་ནི་དེ་དུས་སྤྱིར་བཏང་ང་ཚོ་ད་སྔས་མ་ཁྱེད་ཀྱི་ན་ཁེ་སོག་ཅུ་གི་ཁེ་བའི་ཁེ་འདི་ནས་དེ་འདྲའི་འགྲོ་གི་རེད་བ་ལ། ཨ་ནི་དེ་འདི་ད་དེང་སང་མ་ཟེར་དགོས་རེད། ད་ཅིག་རིག་གནས་གསར་བརྗེ་རྗེས་ལ་ཨ་ནི་ཅིག་ང་ཚོ་སོར་བསམ་མནོ་ཟིན་ནས་ཨ་ནི་སྐོར་ར་ཐེངས་གཅིག་ང་འགྲོ་མྱོང་ཡོད། དེ་དུས་རླངས་འཁོར་གྱི་ནང་ལ་འགྲོ་ཡིན། དེ་དུས་ནས་ད་ཉི་མ་གཅིག་དང་ཕྱེད་ཀ་འདྲ་བོ་ཞིག་འོ་དེ་འདྲའི་ཞིག་འགོར་གྱི་འདུག་ཨ་ནི་ད་ང་ཚོ་དེ་དུས་འགྲོ་ཞིག་དེ་དུས་ཡིན་ན་བྱང་གནམ་མཚོ་དེ་ལ་གཡས་གཡོན་ལ་ཁོར་ཡུག་དུ་བ་ལ་ཅིག་བསྡད་ཉན་གྱི་འབྲོག་ས་ཁ་ཤས་མ་གཏོགས་ཞེ་ལ་དེ་རིང་ཁ་སང་གི་ད་ཅིག་ཁྲ་ཁྲ་པ་ཁྲ་ཨ་ནི་ཅིག་བྱང་གནམ་མཚོ་གཡས་གཡོན་ལ་ཟ་ཁང་རེད་བསམ་བསམ། ཚོང་ཁང་རེད་བསམ་བསམ། ཨ་ནི་ཅིག་ཁོར་ཡུག་ལ་ཅིག་གཡག་ཐག་མང་པོ་གཡག་ད་གཡག་དཀར་པོ་ད་འོ་ཅིག་ལུག་དེ་འདྲའི་པར་རྒྱག་ས་འདྲ་བོ་ད་ཅིག་ཡུལ་སྐོར་སྤྲོ་འཆམ་གྱི་ལྟེ་གནས་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་བཟོ་ཆོག་པ་དེ་དུས་མི་འདུག་ང་ཚོ་འགྲོ་ཞིག་དེ་དུས་ཟ་ཁང་ཚོང་ཁང་ཟེར་ཡང་ག་ཡང་མི་འདུག་དེ་ཡིན་ན་ད་དཔེ་རྩ་ཆེ་ཤོས་ཅིག་ང་ཚོ་ཅིག་ཁོར་ཡུག་དེའི་ནང་ཡོད་པའི་གི་འཚར་ལོངས་བྱེད་མཁན་མི་དེ་ཚོ་ཡིན་ན་ད་རྩྭ་ཞོ་ཁང་གསུམ་ཟེར་ཡ་དེ་མི་ཚེ་ནང་ལ་ཐེངས་གཅིག་བསྐོར་ཐུབ་ན་ཨ་ནི་ཅིག་སོ་སོ་སྐྱེ་བ་ཚེ་རབས་ལ་ཡང་བག་ཆགས་བཟང་པོ་ཡོང་དགོས་ཡ་དང་ཨ་ནི་ད་ཧ་ཅང་གི་གནས་དེ་རྩ་ཆེན་པོ་ཡིན་པ་དེ་ད་དེ་རྗེ་བཙུན་མི་ལ་ཟེར་ཡ་དེ་ད་ང་ཚོ་དེ་རིང་འགྲོ་ཡི་རྗེ་བཙུན་མི་ལའི་གི་བྲག་ཕུག་རེད་ཟེར་ཡ་དེ་འདྲའི་འདྲ་བོ། བྲག་ཕུག་རྙིང་པ་ཁ་ཤས་ཕྱི་ལ་རྩིག་པ་རྩིག་གི་ཡོད་པ་དེ་འདྲའི་འདྲ་ཁ་ཤས་འདུག་མ་གཏོགས་ཅིག་ལ། ད་དེང་སང་འདྲ་བོ་གི་དེ་འདྲའི་དུ་བ་ལ་མི་གནས་སྡོད་བྱེད་མཁན་མི་རྐང་གཅིག་མི་འདུག་ལ། ལགས་སོ་ལགས་སོ། དེ་ནས་བསམ་པ་ལྷུན་གྲུབ་ལགས་ཁོང་གིས་ལོ་20་ཙམ་གྱི་གོང་དུ་བོད་ཀྱི་བྱང་གནམ་མཚོ་མཇལ་དུ་གནས་སྐོར་ལ་ཕེབས་ཡོད་པ་ལ། མཚོ་དེ་དངོས་སུ་མཇལ་དུས་ཚོར་སྣང་གང་འདྲ་བྱུང་མིན་སྐོར་བཅར་འདྲི་ཞུ་སྐབས་ཁོང་གིས་གསུངས་དོན་ལ། བྱང་གནམ་མཚོ་ཕྱུག་མོ་ཟེར་ཡ་དེ་ད་ཕར་ལྷ་ས་ནས་མར་ཡོང་ན་ད་ལྟ་འདམ་གཞུང་ལབ་པའི་ནང་ཆུ་ལ་ཡར་ཡོང་ན་དེ་རེད། ཕར་ལ་ཅིག་བརྒྱབ་ན་ཨེ་ནི་ཡིད་ལར་སྒང་ཡོད་པ་སླེབས་ཤི་འདུག་ད་ལར་སྒང་དེ་བ་ཕར་བལྟས་དུས་ལ་ཡར་མཐོང་ན་ཨེ་ནི་གནམ་མཚོ་མཐོང་གི་འདུག་དེ་མཐོང་དུས་ད་ཅིག་ཚོར་བ་ལབ་དུས་ད་ང་ཚོ་སྤྱིར་བཏང་ཅིག་བོད་ཀྱི་ཡུལ་ཁམས་མཛེས་པའི་གི་ནང་ལ་གནས་སྡོད་བྱེད་དགོས་མཁན་མི་གི་ཅིག་སྙིང་སྟོབས་ཟེར་ན་མི་འདུག་ཨ་ནི་ཅིག་ང་ཆོས་ཀྱི་དད་པ་དང་ལྷག་བསམ་དེ་ཚོ་བསམ་བློ་བཏང་ན་མཚོ་དེ་ཚོ་ཅིག་རང་བཞིན་མཐོང་དུས་ད་ནམ་རྒྱུན་ཅིག་མོ་ཧོ་ཁོང་བ་དེ་ཚོ་ལབ་པའི་གནས་རྩ་ཆེན་རེད་ཟེར་མཚོ་དེ་ཚོ་མཐོང་ཡོང་དུས་ཅིག་འདི་འཛམ་གླིང་སྟེང་ལ་དཔེ་མ་འོངས་པ་ཟེར་ན་དེ་རིང་འགྲོ་ནི་ཕར་ཅིག་རྫོགས་འགྲོ་ཡ་ཡོད་ན་བསམ་བསམ་འདྲ་བོ། ད་གནམ་གི་མཐའ་ཕུ་སེང་ཚེ་ལ་ཕར་ཐུག་སོང་ལན་འདྲ་དཀྱིལ་དེ་ཚོ་ཡ་འབུར་འབུར་རེད་འོང་ལན་འདྲ་དེ། ཨ་ནི་ད་གཡས་གཡོན་གྱི་ཅིག་ས་ཆ་དེ་ཚོ་ཚང་མ་ཅིག་སྤང་དང་ག་ལབ་དགོས་རེད། ལུང་པ་ཨ་ནི་རྒྱ་ཡངས་པོ་ཡོད་བསྡད་པ་དེ་ཁོར་ཡུག་ལ་ཅིག་ག་ལབ་དགོས་རེད། དེ་འདྲའི་གི་ཅིག་སྦུ་སོབ་མཐུག་པོ་མེད་བསྡད་པ་དེ་ཕར་ཅིག་སླེབས་ན་ཨ་ནི་ཅིག་ད་མི་ཡུལ་གྱི་ཁོ་དངོས་གནས་ཅིག་ང་ཚོ་ལྟ་ན་འདོད་ཟེར་དཔེ་ཕར་ལྟ་ན་ཡིད་དབང་འཕྲོག་འགྲོ་ཡ་འདྲ་བོ་དེ་འདྲའི་གི་ཨ་ནི་རང་བཞིན་གྱི་ཁོ་པའི་ཁམས་གཙང་མ་དང་ཨ་ནི་ཁོར་ཡུག་དེ་པའི་རྣམ་པ་མི་འདྲ་ལས་ཅིག་འདུག་འདུག་ལ། ལགས་སོ་ལགས་སོ། དེ་ནི་བོད་ཀྱི་ལོག་ལོག་ལ་གཙང་གི་གནམ་མཚོ་ཕྱུག་མོ་གནས་སྒོ་ཕྱེ་སྟེ་བོད་མི་མང་པོ་ཞིག་མཚོ་མཇལ་དུ་གནས་སྐོར་ལ་ཡོང་ནས་ཅི་བསམ་ལྷུན་གྱིས་འགྲུབ་པའི་གསོལ་བ་སྨོན་ལམ་འདེབས་པ་དང་རྐྱེན་ངན་བར་ཆད་བཟློག་པའི་ཐུགས་སྨོན་གནང་གི་ཡོད་པའི་སྐོར་འགྲེལ་བརྗོད་གནང་དགོས། མཚོ་དེ་གི་ཅིག་མཐའ་ལ་སླེབས་ན་ད་ང་ཚོ་བོད་རྣམ་པ་སངས་རྒྱས་ལུགས་སྲོལ་འདྲ་བོ་ད་ཅིག་སོ་སོ་གི་དད་པ་སྙིང་ཁམས་ཀྱི་བསམ་བློ་བཏང་ན་མཚོ་དེ་ཚོ་གི་ཅིག་འགྲམ་སླེབས་ན་ད་གནས་ཟེར་ཡ་ཅིག་གནས་སྐོར་འགྲོ་ཡ་ཅིག་ལུགས་སྲོལ་དང་ང་ཚོ་སྲོལ་རྒྱུན་ཡོད་དེ་དེ་ཚོ་འགྲམ་ལ་སླེབས་དུས་དངོས་གནས་ཀྱི་ཚོར་བ་མི་འདྲ་བ་ཞིག་ད་ཅིག་ད་སོ་སོ་གི་ལག་ཆག་ཆག་བརྒྱབ་ནས་ཅིག་སྨོན་ལམ་བརྒྱབ་ན་དངོས་གནས་དུ་བ་ཅིག་ད་འགྲོ་བའི་སེམས་ཅན་རེད་ཅིག་ཕ་མ་ཚོ་བ་ལ་ཡར་དངོས་གནས་ཀྱི་འདི་རིགས་སྙིང་སྟོབས་ཅིག་ད་སྨོན་ལམ་ཅིག་བརྒྱབ་ན་འགྲུབ་ས་རེད་བསམ་བསམ་གི་བྱིན་རླབས་ཅིག་འཇོག་ཡ་ཡོད་དེ་བ་དེ་དངོས་གནས་ཁོ་རང་ངེད་ཀྱི་ཧམ་པ་འདྲ་བོ་མེད། དེ་འདྲའི་དཔེ་གནམ་མཚོ་ཟེར་ཡ་དེ་ཡིད་དབང་འཕྲོག་རྒྱུ་འཇོག་ས་ཅིག་རེད་འདུག་ལ། དེ་ནི་དེ་སྔ་གཙང་གནམ་མཚོའི་ཕྱོགས་སུ་བོད་མི་འབྲོག་པ་དང་སྒོ་ཟོག་སེམས་ཅན་སོགས་མང་པོ་ཞིག་རིག་རྒྱུ་འོང་ནའང་བར་ལམ་བོད་རང་སྐྱོང་ལྗོངས་སྲིད་གཞུང་གིས་གནམ་མཚོའི་འགྲམ་རྒྱུད་ཀྱི་འབྲོག་པ་དང་ནོར་ལུག་སོགས་ཉུང་འཕྲི་བྱེད་པའི་སྲིད་ཇུས་ལག་བསྟར་བྱས་ཏེ་ད་ཆ་བརྒྱ་ཆ་50་ནས་70་བར་ཉུང་འཕྲི་བྱེད་བཞིན་ཡོད་པ་དང་འབྲོག་ཁྱིམ་རྣམས་གནས་སྤོ་བྱེད་བཞིན་ཡོད་པའི་གནས་ཚུལ་ཡང་ཐོན་བཞིན་རེད་གདའ། དེ་ནས་དེང་གི་ཆ་ལ་བོད་མི་ཙམ་དུ་མ་ཟད་རྒྱ་རིགས་དང་ཕྱི་རྒྱལ་བ་སོགས་ཀྱིས་ཀྱང་ཆེས་ཁྱད་དུ་འཕགས་པ་དང་མཛེས་ཤིང་ལྟ་ན་སྡུག་པའི་གཙང་གི་གནམ་མཚོ་ཕྱུག་མོ་དེ་བཞིན་ཡུལ་སྐོར་སྤྲོ་འཆམ་འགྲོ་ས་ཞིག་ཏུ་གྱུར་ཡོད་པ་རེད་གདའ། དེ་ནས་ད་རེས་བོད་ནང་གི་གནམ་མཚོ་ཕྱུག་མོ་སོགས་སུ་མཚོ་མཇལ་དང་ཡུལ་སྐོར་སྤྲོ་འཆམ་པ་སྣེ་ལེན་འབྲེལ་མཐུད་ཞབས་ཞུ་དང་ཕྱག་ལས་གནང་བཞིན་པའི་ www.tibet.travel.org ཟེར་བའི་དྲ་རྒྱའི་ནང་ཡུལ་སྐོར་སྤྲོ་འཆམ་པ་ལ་སྣེ་ལེན་གནང་མི་བསོད་ནམས་བསྟན་འཕེལ་ལགས་ཞུ་བའི་བོད་རིགས་ན་གཞོན་ཁོང་ལ་བོད་ཀྱི་གཙང་གནམ་མཚོའི་སྐོར་གསར་འགོད་པ་ཞིག་གིས་དྲི་རྩད་ཞུ་སྐབས་སུ། བཀྲ་ཤིས་བདེ་ལེགས། My name is Sonam Sempel. I'm tour guide from tibettravel.org. I will give you some very useful information on travel in Tibet. ཁོང་ནི་ Tibet Travel ལམ་བོད་ནང་ཡུལ་སྐོར་འགྲོ་སྐྱོད་ཟེར་བའི་ཡུལ་སྐོར་འགྲོ་སྐྱོད་པ་ཚོ་ལ་སྣེ་ལེན་ཞབས་ཞུ་བ་ཞིག་ཡིན་པ་དང་ཁོང་དང་ཁོང་གི་ཡུལ་སྐོར་སྣེ་ལེན་ཁང་དེས་མཁོ་གནད་ཆེ་བའི་གནས་ཚུལ་མཁོ་སྤྲོད་བྱེད་བཞིན་ཡོད་པའི་སྐོར་ལན་འདེབས་གནང་གདའ། དེ་ནས་ཡང་ཁོང་ལ་གནམ་མཚོ་ཕྱུག་མོ་དེ་གང་ན་ཡོད་པའི་སྐོར་དྲི་རྩད་ཞུ་སྐབས་སུ་ཁོང་གིས། Namtso Lake is northeast part of Lhasa. It takes 4-5 hours to get there, Namtso Lake. It's 250 kilometers to go there. ཁོང་གིས་གནམ་མཚོ་ཕྱུག་མོ་དེ་ནི་བོད་ཀྱི་རྒྱལ་ས་ལྷ་ས་ནས་བྱང་ཕྱོགས་སུ་ཡོད་པ་དང་། ལྷ་ས་ནས་མོ་ཊའི་ནང་འགྲོ་ན་ཆུ་ཚོད་4་ནས་5་བར་འགོར་རྒྱུ་ཡིན་པ་དང་། ཕར་འགྲོ་བའི་སྐབས་སུ་རྒྱང་ཐག་ཀི་ལོ་མི་ཊར་250་དང་། ཚུར་ཕྱིར་ལོག་སྐབས་སུ་ཀི་ལོ་མི་ཊར་250་བཅས་ཁྱོན་ཕན་ཚུན་གཉིས་ལ་རྒྱང་ཐག་ཀི་ལོ་མི་ཊར་500་ཙམ་གྱི་རྒྱང་ཐག་ཡོད་པའི་སྐོར་འགྲེལ་བརྗོད་གནང་གདའ། དེ་ནས་ཡུལ་སྐོར་སྤྲོ་འཆམ་པ་ལ་སྣེ་ལེན་གནང་མི་བསོད་ནམས་བསྟན་འཕེལ་ལགས་ཞུ་བས་བོད་རིགས་ན་གཞོན་ཁོང་ལ་བྱང་གི་གནམ་མཚོའི་གནས་མཇལ་དུ་འགྲོ་ན་དུས་ཚོད་དང་ནམ་དུས་ཡག་ཤོས་ག་རེ་ཡིན་པའི་སྐོར་དྲི་རྩད་ཞུ་སྐབས་སུ། Namtso Lake, end of July to October. This is the best seasons. It's very blue. It's not cloudy. You can see the blue sky. You can see the blue lake, and it's very nice. ཁོང་གིས་བོད་ཀྱི་བྱང་གནམ་མཚོ་ལ་མཚོ་མཇལ་དང་གནས་སྐོར་དུ་འགྲོ་དགོས་ཚེ་སྤྱི་ཟླ་7་པའི་ཟླ་མཇུག་ནས་སྤྱི་ཟླ་10་པ་རྫོགས་པའི་དུས་ཡུན་དེའི་ནང་ཚུད་ལ་གནམ་མཚོ་ལ་གནས་མཇལ་དུ་འགྲོ་ན་དུས་ཚོད་ཡག་ཤོས་ཡིན་པ་དང་། དེ་སྐབས་ནམ་མཁའ་ལ་སྤྲིན་པ་མཐུག་པོ་མེད་པར་གནམ་སྔོན་པོ་གསལ་བོ་མཐོང་བ་དང་། མཚོ་སྔོ་ཐིང་ངེར་གསལ་པོ་མཇལ་ཐུབ་པ་སོགས་དཔེ་མི་སྲིད་པའི་སྙིང་རྗེ་མོ་ཡོད་པའི་སྐོར་སོགས་འགྲེལ་བརྗོད་གནང་གདའ། དེ་ནས་ཡང་NTA་ཟེར་བའི་གསར་འགྱུར་ལས་ཁུངས་ཀྱི་གསར་འགོད་པ་བུད་མེད་ཞིག་བོད་ཀྱི་གནམ་མཚོ་ལ་འགྲོ་ནས་གནམ་མཚོའི་སྐོར་འགྲེལ་བརྗོད་བྱེད་སྐབས་སུ། Lake Namtso is a heavenly sight to behold. ཤེལ་ལྟར་དྭངས་བའི་གནམ་མཚོའི་ཆུ་སྔོན་མོ་དང་ལྷན་དུ་དྭངས་ཤིང་གཙང་བའི་གནམ་གཤིས་དང་ལྗོངས་ཙམ་དུ་རི་བོ་དག་གི་དབུ་རུ་ཁ་བས་གཡོགས་པ་དེ་ནི་བདེ་བ་ཅན་གྱི་ཞིང་དུ་བཀོད་པ་ལྟར་མཛེས་སྡུག་ལྡན་པའི་མིག་གི་ལྟད་མོ་ལོངས་སུ་སྤྱོད་པ་ལྟ་བུ་ཞིག་ཡིན་པའི་འགྲེལ་བརྗོད་འོས་གདའ། སྤྱིར་དེ་རིང་བོད་ཀྱི་ཁོར་ཡུག་ཟེར་བའི་ལེ་ཚན་ནང་བྱང་གི་གནམ་མཚོ་ཕྱུག་མོ་ནི་འཛམ་གླིང་སྟེང་ས་བབ་མཐོ་ཤོས་སུ་ཆགས་པའི་ཚྭ་མཚོ་ཆེ་ཤོས་དེ་ཡིན་པའི་སྐོར་སོགས་ཕྲན་ཚུན་ནོར་བུའི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུས་ཚར་ལ་ཡིན། རྣམ་པ་ཚོས་ལེ་ཚན་གསན་པར་ཐུགས་རྗེ་ཆེ། དེ་རིང་གི་ལས་རིམ་མཇུག་བསྡོམས་མ་བྱས་གོང་གལ་ཆེ་བའི་གསར་འགྱུར་སྙིང་བསྡུས་ཁག་ཅིག་བསྐྱར་དུ་གསན་རོགས། ཆོལ་ཁ་དང་ཆོས་བརྒྱུད་ཚང་མ་དམ་ཚིག་འོ་ཆུ་གཅིག་སྒྲིལ་བྱེད་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད་ཅེས་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ཆོ་འཕྲུལ་དུས་ཆེན་ཉིན་བཀའ་སློབ་གནང་ཡོད་པ་རེད་འདུག། ད་ལོའི་གསུམ་བཅུའི་དུས་དྲན་སྐབས་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བཙན་བྱོལ་བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་ནས་མཉམ་འབྲེལ་གྱི་ཐོག་གཞི་རྒྱ་ཆེ་བའི་ལས་འགུལ་སྣ་མང་ཞིག་སྤེལ་འཆར་ཡོད་པ་རེད་འདུག། རྒྱ་གར་གྱི་རྒྱལ་ས་ལྡི་ལིའི་རྒྱ་གར་རང་གཞུང་ལྟེ་གནས་ཁང་དུ་བོད་ཀྱི་ཆབ་སྲིད་གནས་སྟངས་དང་འབྲེལ་བའི་དེང་རབས་ཀྱི་ཚོན་རིས་རི་མོ་གང་མང་ཞིག་འགྲེམས་སྟོན་གནང་གི་ཡོད་པ་རེད་འདུག། གསན་རྣམ་ཚོ། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་ཆ་ཚང་ཞུས་ཚར་ལེ་ཡིན། ལས་རིམ་གཙོ་སྐྱོང་བ་ང་བསོད་ནམས་ལྷ་མོ་དང་རྩོམ་སྒྲིག་འགན་འཁུར་བ་སྤེན་པ་རྡོ་རྗེ་ལགས། ལས་རིམ་བཀོད་སྒྲིག་པ་ཚེ་དབང་ནོར་བུ་ལགས་དང་འཕྲུལ་གཏོང་ལག་རྩལ་བ་ཌེ་བིད་ཌོ་ཕ་ལོ་བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།